ལ་གསོལ་བ་འདེབས། བཀའ་དྲིན་ཟླ་མེད། བློ་བཟང་བསྟན་པའི་སྒྲོན་མེ་བཟང་། འགྲོ་བའི་མུན་སེལ་རྟག་ཏུ་ཉིན་བྱེད། སྟོང་ཉིད་སྙིང་རྗེའི་ཟུང་དུ་འཇུག་ཆེས་ཆེར་གསལ་བྱེད་གངས་ཅན་བསྟན་པའི་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག་ཉམས་ལེན་ལམ་གྱི་སྐུ་ཚེ་རབ་བརྟན་ཅིང་། ནཱ་རོའི་ཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ། ཕ་ཡུལ་གཅིག་པུ་རེད་ད། ཕ་སུ་སུ་རེད། བྱས་ཏེ། ང་རྗེ་རིན་པོ་ཆེ་ཕལ་ཆེར་ཞིག་གི་སེམས་ཐག་ཉེ་བོ་ཞིག་ཡོད་བསྡད་པ་ཞིག་ཤེས་སོང་བ། གང་ལྟར་རྗེ་ཡི་བསྟན་པ་ལ་ཡང་ངས་ཞབས་འདེགས་རླབས་པོ་ཆེ་བསྒྲུབས་ཡོད་རེད། ད་དུང་ཡིན་ན་ཡང་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཀྱི་རེད། ཨེ་ནི་དེའི་མིང་ལ་ཡང་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བསྲེག་བཅད་བརྡར་བའི་གསེར་བཞིན་དུ། ཨེ་ནི་རྗེ་རིན་པོ་ཆེ་གི་བསྟན་པ་འདི་དངོས་གནས་དྲང་གནས་ཀྱི་ཅིག་གི་སྡེ་སྣོད་གསུམ་གྱི་དོན་གང་ཡིན་ནའི་ད་རྗེ་རིན་པོ་ཆེ་གི་གསུང་དེ་ཡི་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ཤེས་སོང་ང་། རེད་རེད། མཇལ་ཁ་ཞུས། ཞལ་མཇལ་ཡག་པོ་ཞུས། དེའི་རྒྱུ་མཚན་ལ་བརྟེན་ནས་དམིགས་པའི་གཏད་སོ་ཀུན་བཤིག་པ། རྒྱལ་ཀུན་བགྲོད་པ་གཅིག་པའི་ལམ། ཇི་བཞིན་སླར་ཡང་གསལ་བར་མཛད། འཁོར་འདས་ཆོས་རྣམས་མིང་ཙམ་ལས། ངོ་བོས་མ་གྲུབ་ཚུལ་ཉིད་ཀྱིས། རྣམ་གཞག་ཐམས་ཅད་འཐད་པ་ནི། ངོ་མཚར་བས་ནི་འདི་ངོ་མཚར། བསྐལ་མང་བྱེ་བར་རྙེད་དཀའ་བའི། རྒྱུད་ཀྱི་འདུལ་བའི་ལམ་གྱི་སྲོལ། སྦས་དོན་སྒྱུ་མའི་ལུས་ཀྱི་ཚུལ། གསལ་མཛད་སྔོན་མེད་ཤིང་རྟ་ཆེ། རྗེ་རིན་པོ་ཆེའི་དངོས་གནས་དྲང་གནས་ཀྱི་གསང་བ་འདུས་པའི་སྐོར་ལ་ཞེ་པོ་ཅིག་གསང་བ་འདུས་པའི་ཨེ་ནི་རྫོགས་རིམ་རིམ་ལྔ་གསལ་བྱེད་འདུག་སོང་བ་ཀློག་ཡོང་དུས་ཙ་ནས་ཟུང་འཇུག་ལམ་སང་ལག་པ་འཆང་ཆོག་ཆོག་རུ་ཅིག་བློ་ལ་ཤར་བྱུང་འདུག་བ། དཔེ་ཡག་པོ་རེད་ཤག་གསལ་མཛད་སྔོན་མེད་ཤིང་རྟ་ཆེ། ཤིང་རྟ་ཆེ་ཟེར་ད། བསྟན་པའི་རྩ་བ་སོ་སོར་ཐར། མིག་ལྟར་གཅེས་མཛད་མདོ་སྔགས་ཀྱི། ཆོས་ཚུལ་མཐའ་དག་ལྷན་ཅིག་ཏུ། ཉམས་ལེན་སྲོལ་འདི་རྨད་དུ་བྱུང་། དངོས་གནས་དྲང་གནས་ཀྱི་འདུལ་བ་འཛིན་པ། ཚུལ་ཁྲིམས་གཙང་མ། དེ་འདྲའི་ཅིག་གི་ད། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡོངས་རྫོགས་ཉམས་བཞེས་གནང་ཡག་དེ་ངོ་མཚར་སྐྱེ་ཡག་རེད་ཤག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འབྲང་དུ་དངོས་གནས་དྲང་གནས་ཀྱི་གཞི་འདུལ་བ་གཞི་བཞག་བྱས། ཨེ་ནི་ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་ཡག་པོ་བྱས། དེ་ནས་ཨེ་ནི་གསང་བདེ་འཇིགས་གསུམ་དེའི་ནང་ནས་གསང་བ་འདུས་པའི་སྐོར་ལ་ཉམས་ལེན་མཐིལ་ཕྱིན་པ་བྱེད་ཐུབ་པ་ཅིག་ད་དེ་ང་ཚོའི་ལས་འགན་རེད། རྗེ་རིན་པོ་ཆེས་ང་ཚོ་ཡང་མིག་དཔེ་བསྟན་གྱི་ཡོད་རེད། ཨེ་ནི་མིག་དཔེ་བསྟན་པ་ཙམ་དུ་མ་ཟད་པའི་ཉམས་ལེན་བྱེད་སྟངས་སྐོར་ལ་རྗེ་རིན་པོ་ཆེ་ཁོ་རང་གིས་སྔགས་རིམ་ཆེན་མོ་དང་རིམ་ལྔ་གསལ་སྒྲོན་ཟེར་ཚུལ་གྲས་ཀྱིས་ང་ཚོའི་ཉམས་ལེན་བྱེད་སྟངས་སྐོར་ཡག་པོ་ཞེ་པོ་གསུངས་ཤག་ད་ང་ཚང་མ་ལ་ཧུར་ཐག་པ་ཆགས་རེད་ཤེས་སོང་། གང་ཞིག་མཁས་པའི་མཁས་པ་མཆོག་ཀུན་གྱི་གཙུག་གཙུག་གི་རྒྱན་དུ་རྒྱལ་ཀུན་མཁྱེན་བརྩེ་ནུས་པའི་གཟུགས། རིགས་གསུམ་སྤྱི་བཏུད་ངོམས་མེད། རྗེ་བཙུན་བླ་མ་ཙོང་ཁ་པར་གསོལ་བ་འདེབས་སོ་བྱིན་གྱིས་རློབས། ཁྱེད་ཀྱི་ཆེ་བ་ཆུ་གཏེར་ལས་དད་པའི། ཁྱོད་ཀྱི་ཆེ་བ་ཆུ་གཏེར་ལས་དད་པའི་རྩྭ་ཟེགས་བླངས་པ་ཡིས། རབ་བརྗིད་ངག་གི་ཐིགས་པ་འདི། སྦྱར་བའི་བྱེད་པོ་གང་དེ་ནི། ཤཱཀྱའི་བསྟན་ལ་ངུར་སྨྲིག་འཛིན། དགེ་སྦྱོར་དམ་ཆོས་ཚུལ་བཞིན་སྨྲ། ཆུ་གཏེར་མིང་གིས་མཐར་བརྒྱན་པ། རྒྱལ་ཁམས་པ་དེས་སྨྲས་པའོ། ཞེས་པ་འདི་ནི། ཤར་གདོང་སྐུ་ཕྲེང་ལྔ་པ་བསྟན་འཛིན་ཉི་མ་དང་། མདོ་སྨད་བྱ་ཁྱུང་ཐེག་ཆེན་ཡོན་ཏན་དར་རྒྱས་གླིང་གི་དགོན་གྲོང་ཐུན་མོང་ནས་འཇམ་མགོན་ཙོང་ཁ་པའི་བསྟོད་པ་འདོན་བདེ་བ་ཞུ་དགོས་ཞེས་བསྐུལ་ངོར་ ཤཱཀྱའི་དགེ་སློང་ཆེན་མོ་ལ་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས་རབ་བྱུང་17པའི་ཤིང་ཕོ་ཟླ་བ་9པའི་ཚེས་30། ཕྱི་ལོ་2015། 2000 ཡིན་པར་ཐལ། 15། ཟླ་བ་11ཚེས་10ལ་ཞུ། སྟོང་བཞི་སུམ་ཅུ་ཕྱི་ཚེས་30གངས་ཅན་བསྟན་དགྲ་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། བཞེད་དོན་ལྷུན་གྲུབ་ཤོག། ད་དེ་ལྷ་མོའི་གསོལ་འདེབས། གང་གིས་རྟེན་ཅིང་འབྲེལ་བར་གསུངས་པའི་སྤྲོས་ཀུན་ཞི་མཛད་པ། སྟོན་མཆོག་དོན་ཀུན་གྲུབ་པ་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། དེང་འདིར་གནམ་ལོའི་དུས་སྟོན་ལ། མ་གཅིག་སྲིད་པའི་རྒྱལ་མོ་མཆོག། གདུང་བས་རྩེ་གཅིག་དྲན་བཞིན་དུ། ཀུན་བཟང་མཆོད་པ་སྤྲིན་དུ་སྤྲོས། མོས་ཁམས་རྒྱ་མཚོར་ཤར་བ་ཡི། བདེ་སྟོང་མཉམ་ཉིད་ཆུ་ཟླའི་ཁར། ཕྲིན་ལས་རྣམ་བཞིའི་ལྷ་མོ་ཡིས། བདག་ཅག་ལས་འདི་གྲོལ་བར་མཛོད། ཨ་ཀ་མ་ཟེར་ནས་ལྷ་མོའི་བླ་མཚོ་ནས། ག་ད་ད་ང་སྐྱེ་སའི་ལུང་པ་དང་ངའི་དེ་ནི། དེ་དུས་སྐལ་བཟང་རིན་པོ་ཆེས་གསུང་གི་ཡོད། སྐལ་བཟང་རིན་པོ་ཆེ་བསམ་རྩེ་ལ་ཕེབས་འདུག་ག། བྱས་ཙང་ང་སྐྱེ་སའི་གྲོང་གསེབ་འདི་ཆ་ཚང་ལྷ་མོའི་བླ་མཚོ་ནང་ལ་བསྟན་ཤག། བྱས་ནས་གཞུག་གུ་སྐལ་བཟང་རིན་པོ་ཆེ་ཟི་ལིང་ལ་མི་གི་ང་སྐྱེ་ས་དེ་ཕེབས་དུས་ཙ་ནས་དེ་གཟིགས་རྒྱུས་ཡོད་རེད་འདུག། ལྷ་མོའི་བླ་མཚོ་ལ་གསལ་པོ་ཞེ་པོ་བསྟན་འདུག་ག། བྱས་ཙང་དཔལ་ལྡན་ལྷ་མོས་ང་དམིགས་བསལ་གྱི་བདག་པོ་རྒྱབ་བྱས་དེ་ལྟར་རེད་ཤག། ཤེས་སོང་། ད་ང་དེ་དབུས་ལ་སླེབས་ཚར་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་གལ་ཆེ་དེ་ཚོའི་གྲས་ནི་ལྷ་མོ་ལ་ཟན་བརྟག་བྲིས་བྱས་ཐག་བཅད་ཀྱི་ཡོད་རེད། ང་ཚོ་རྒྱ་གར་ལ་འགྲོ་ཡག་དེ་དེ་ལྷ་མོ་ལ་ཟན་བརྟག་བྲིས་བྱས་འདུག་སེ་ཐག་བཅད་ནས་ཡོང་བ་ཡིན། ཤེས་སོང་ང་། ཨ་ནི་ང་རའི་ཚེ་ཆ་བཞག་ན་ཕལ་ཆེར་ལོ་110གྲངས་ཤིག་ང་ཕལ་ཆེར་སྡོད་ཡག་ཅིག་གི་དེ་ལྷ་མོའི་ལུང་བསྟན་ཅིག་ཡོང་བསྡད་ཀྱི་འདུག། ས་དེ་འདྲ་ཡིན་དུས་དུས་ཚོད་འགྱུར་བ་ག་རུ་ཕྱིན་བྱས་ང་ཚོ་ཚང་མ་ལ་བསྐྱར་དུ་བོད་ལ་ཡང་ཕར་ཅིག་སླེབས། ཨ་ནི་ལྷ་སའི་ཇོ་ཤཱཀ་རྣམ་གཉིས་དེ་ཚོའི་གྲས་ཚང་མ་ལ་ཅིག་མཇལ། ཨ་ནི་བོད་རྒྱ་ཆེའི་མི་མང་གིས་དངོས་གནས་དྲང་གནས་ཀྱི་མཐའ་གཅིག་ཏུ་དད་པ་དང་ཨ་ནི་ལྷག་བསམ་ཞེན་ཁོག་དངོས་གནས་དྲང་གནས་རིལ་རིལ་རུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རྟག་པར་དེ་དྲན་གྱི། ང་ཚོའི་བཞུགས་ཁྲི་གླིང་ག་ཡོད་པ། རྩེ་ཕོ་བྲང་མདུན་མི་རེད། ངས་བཞུགས་ཁྲི་གླིང་གའི་སྒང་དེ་ནས་བཞུགས་ཁྲི་གླིང་གའི་བཞུགས་ཁྲི་འབྱོར་བ། ས་ཕག་གི་བཞུགས་ཁྲི་ཞིག། སྔ་མོ་ནས་དེ་བཞུགས་ཁྲི་གླིང་ག་རེད་ཟེར་ནས་ས་ཕག་གི་བཞུགས་ཁྲི་ཞིག་མ་གཏོགས་དེ་གས་ཡོད་མ་རེད། ད་ག་ལེ་ག་ལེ་ལ་ཡང་བཞུགས་ཁྲི་གླིང་གའི་ས་ཕག་གི་བཞུགས་ཁྲི་དེ་སྒང་ལ་རྒྱལ་བ་རིན་པོ་ཆེའི་མིང་ཡོད་མཁན་གྱི་ཨ་མདོ་ལྷ་མོ་དོན་གྲུབ་ཁོང་མ་གིའི་བཞུགས་ཁྲི་དེ་སྒང་ལ་བསྡད་བྱས། ངས་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པའི་སྐོར་ངས་དེ་བོད་རྒྱ་ཆེའི་མི་མང་ཚོ་ལ་ཡང་ངས་དེ་ཏོག་ཙམ་ཁུལ་གྱི་འགྲེལ་བཤད་རེ་བརྒྱབ་ནས་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་དེ་བསམ་བློ་འཁོར་གི། ཤེས་སོང་ང་། ནང་དུ་གཟུགས་པོ་ནི་བདེ་པོ་ཞེ་དྲག་ཡོད། ལོ་80གྲངས་སླེབས་ཡོད་རེད། ད་ངའི་གཉིད་ལམ་ལ་ཆ་བཞག་ན་དེ་དཔལ་ལྡན་ལྷ་མོ་རང་གི་ངའི་མཇིང་པའི་སྒང་ལ་ཡོད་པ་བྱས་བྱས་གཉིད་ལམ་གསལ་པོ་ཞེ་པོ་ཅིག་གིས་ལོ་110གྲངས་ཤིག་འཚོ་ཡོད་ཟེར་ནས་འོ་དེ་འདྲ་གསུང་གི་འདུག། བྱས་ཙང་ཀ་ང་རང་ཚོ་ཚང་མ་ལོ་ད་ག་ལེ་ག་ལེ་ད་བར་སྐབས་ང་ཚོ་དཀའ་ངལ་དེ་ཞེ་པོ་ཞིག་མྱངས་པ་རེད་དེ། ད་རིམ་པས་ཀྱི་བདེན་པའི་མཐའ་ཡང་གསལ་བྱས་ཅིག་ཡོང་ཡ་ཅིག་ཕལ་ཆེར་100%ལྟ་བུ་ཐག་ཆོད་པའི་བཟོ་ཅིག་རེད། གྲུབ་པར་མཛོད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མང་བར་འགྱུར། ཞི་མཛད་ཞི་བའི་ལྷ་མོ་ཡིས། ཆགས་སྡང་ཉོན་མོངས་ཞི་བར་མཛོད། འཕྲལ་ཡུན་གཏན་བདེ་མངོན་འདོད་ཀྱང་། རང་ཉིད་གཅེས་འཛིན་གྱིས་ཕུང་བའི། རྒྱལ་མཛད་རྒྱལ་བའི་ལྷ་མོ་ཡིས། གཞན་ཕན་བྱམས་བརྩེ་བསྐྱེད་པར་མཛོད། སྐྱེ་འགྲོ་དབང་དུ་སྡུད་འདོད་ཀྱང་། རང་ཉིད་མ་དུལ་གནས་མིན་པས། དབང་མཛད་དབང་གི་ལྷ་མོ་ཡིས། རང་སེམས་དབང་དུ་བསྡུ་བར་མཛོད། མི་མཐུན་ཕྱོགས་ཀུན་བཟློག་འདོད་ཀྱང་། ཆགས་སྡང་བློ་ཡིས་ཕུང་བྱེད་པའི། དྲག་མཛད་དྲག་པོའི་ལྷ་མོ་ཡིས། ཐབས་ཤེས་ལམ་གྱིས་སེལ་བར་མཛོད། མ་ཧཱ་ཙིནྟའི་སྐྱེ་འགྲོ་ཀུན། ཡང་དག་ལམ་དུ་འགོད་པ་ཡི། བདག་གིས་སྲས་བཅས་རྒྱལ་བའི་ལས། མྱུར་དུ་སྒྲུབས་ཤིག་མ་གཅིག་ཀྱེ། གངས་ཅན་བསྟན་སྲིད་སླར་གསོའི་སླད། ལུས་སྲོག་ལོངས་སྤྱོད་ཡོངས་བཏང་བའི། ཁ་བ་རི་པའི་སྐྱེ་འགྲོ་རྣམས། ཐུགས་རྗེའི་ཕྱག་གིས་གཏོང་ཕོད་དང་། རྣལ་འབྱོར་བདག་གིས་མ་ཤེས་ཀྱིས། སྔར་སྦྱོར་ལས་རྣམས་ཇི་བཞིན་དུ། ད་སྦྱོར་ལས་ཀྱང་འགྲུབ་པ་དང་། བྱང་ཆུབ་བར་དུ་མི་འབྲལ་མཛོད། ཅེས་པ་འདི་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་ཚེས་པར་མ་གཅིག་འདོད་པ་ཁམས་ཀྱི་དབང་ཕྱུག་མར་གསོལ་འདེབས་སྨོན་ཚིག་ཏུ་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17པའི་ས་ཕག་ཟླ་བ་12པའི་ཚེས་25། སྤྱི་ལོ་2020 ཟླ་བ་2པའི་ཚེས་18ཉིན་བྱའོ། ད་བློ་བདེ་པོ་བྱས་འདུག